རིང་ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མོག་མོག་མུག་པང་བྱས་རེད། མོག་མོག་མུག་པང་བྱས་རེད། ཤ་ཡོད་དང་ཤ་མེད། ཅཊ་ནི་ཅཊ་ནི་ཚོགས་པའི་སུ་ཞིག་པད་མ་གི་ཅིག་མོ་ཞིག་དེ་ངའི་ཅཊ་ནི་འདི་ར། ཡེས། ཁ་ཚོ་མེད་གི་དེ། I don't know ད་སེ་ལེ་དེ་ཞིམ་པོ་སུ་ཞིག་གི། མིག་སི་བཏང་ཡ་རེད་ཤ་མེད་ཀོ་ཀོ་ནཊ་མཉམ་དུ། ཆེ་ད་ནི། ཆེ་ད། སེ་སེ་སེ། ད་ཁོ་ཅི་ད་ནོ་བི་མོག་མོག་སུ་གི་ད་ད་པུ་ར་ཆགས་ཏེ། དེ་ག་འདི་ཨ། ད་ངས་དེ་ག་འདི་ཞིམ་མདོག་དེ་ད་དེ་ག་འདི་ཞིམ་མདོག་དེ་དེ་ད། ཀྲབ་ཀྲབ་ཅེ། འོ་དེ་ས། ཡག་པོ་ཤོག་སོང་། ལོ་གཉིས་ཀྱི་ལོ་མོ། ལོ་གཉིས་ཀྱི་ལོ་མོ་ས་ཡིན། ས་ས་ས་འགྲོ་གི་ཡང་། ལོ་གཉིས་ཀྱི་ལོ་ས་ཡིན་ལ་མོ། ཧོ་མེ་མོ། ས་ག་ཚང་མ་ལ་དགོངས་དག་ག་ཚོད་ཤོག་དགོས་ན་དགོངས་དག་ཁྱོད་ད་ཚོ་ལ་དེ་ངས་ཟ་ཧོ་མེ་ལ་དེ་ཤོག་ཞིམ་པོ་འདུག་ཀོ་བི་རེད། འདི་ལ་རིང་གི་ཀོ་བི་རེད་ཡོད་ད། ཀོ་བི་རེད་ཡོད། ཤ་ད་ས། སོང་ཟིན། ཀོ་བི་རེད་ཡོད། ཝེ། ཝེ། ཞིམ་པ་ལ། ཧེ་ལོ། ཨོ། ང་ཨེ། ནུ་མོ་ལོན་པ། ནུ་མོ་ལོན་པ། པྲེང་ཀི་ལོབ་ཆགས་སྐད། ཨ་ཇམ་ཏིང་ནི། འོ་ལེ། ནུ་མ་རྡོག་རྡོག་ལུ་མེད་གི། རྡོག་རྡོག་ལུ་མེད། ཨ་ཙི་ལེ་མ་ང་ཚོར། རྡོག་རྡོག་ལུ་རུ་ཁ་ཏེ་ནུ་ཏུ་པ་རོ་ཆི། པྲེང་ཀི་ལོབ་ཆགས། ཨ་ནུ་མ་གོ་ག་ཨེ། ཁྱོད་ནམ་ཡིན་ང་སི་ཀ་ར་ནས་སི་ཊོང་གོ་ངེས་རེད། ཨོ། དེ་ནུ་མོ་དེ་གྲོགས་ལ་གླིང་མ་ཞིག་ར། ཤ་ནི་བ་ནི་ག་ལུ་ལ་ཅི་མི། ནུ་མོ་ངའི་རྡོག་རྡོག་ལུ། མི་ན་ག་འོ། ཏུམ་ཏུམ་རེད། བ་ནི་ག་ཞིག་ར་ཟ་ཡ་མ་རེད་གི། ཕོ་ནུ་ཡོད་གི། ང་ལ་པྲེང་བྱེད་ཀྱི་ཨེ། པྲེང་ཁོ་རང་ལ་ང་ཚོ། ཁོ་ན་ཇིན་ཇར་པྲེང་། ང་རང་གི་མཉམ་བསྡོམས་ནི་ཁོ་ལ་པྲེང་བྱས་ད་ར་ཁོ་རང་ཟོས་ད་ར་ངེད་ཀྱི་ཁོ་ལ་ཡ་ཇིན་ཇར་བླུགས་པ། ང་ནུ་མོ་དགའ་བོ་ཡོད་ཧ་གོ་ཡོད་མ་རེད། Before the prank. ཨོ་ད་ང་རང་གི་མཉམ་དུ་བསྡོམས་ནི་ཇན་ཤར་པ་ལ་པྲེང་བྱས་ར། ད་ད་འདི་ཡ་ནུ་ལ་རི་ཤ་ཏིས་ཅི་ལྷ་ས་འོ་འདི་དང་ཇིན་ཇར་ཙབ་ཙབ་བཟོས་ནི་བླུགས་ཡིན། ད་འདི་ནུ་ཆེད་དུ་མོག་མོག་དེ་རེད། ཤ་ཡོད་ད་ཅི་ག་དེ་ཀྱང་སོན་པ། ང་རང་འཛུ། ཁོ་རང་སྡུག་ཅག་ཆགས་སོང་། སྙིང་རྗེ་ཆེ་ཚོར་ཞིག་ཨ་ཡོ་ཡེ་ངའི་སེག་སི་ཆགས་ནུ་དུ་ད་ཡོད་དོ་ཉུ་ད་ཡ་ཙི་ནི་ལུགས་ཤིག་ནུ་ཁ་ཡ་ཏུམ་འདུག་ར་ནུ་ཧ་གོ་མ། ཁྱོད་ང་ལ་བྱས་བྱས་ར། ནུ་ད་ང་རང་མཉམ་གྱི་ཁྱོད་ཅིག་ད་ཁོ་ཁོ་རང་གི་བཟོས་ས་ཞིག་ག་འདྲས་བཟོས་ཧ་མོ་ས་ངས་ཡ་ཇེ་ཅན་ཇེན་ཇེབ་ཏུམ་ཨམ་ན་འགྲམ་ད་ཞག་སྒྲོན་པ་ཡ་ཤ་ཡི་ར་ཡ། འོ་འདི་རེད་ཤ་ཏིས་ལུས་ར་ཨམ་ན་ཤ་ལོང་བ་སྒྲོན་པ་ཤ་ཏིས་ལ་ཤ་ད། ཤ་ཏིས་ལུ་དེ་ག་ཇིན་ཇར་ཙམ་པ་ཆུང་ཆུང་ད་ཀུན་སྤྱོད་ལ་ནི་མུ་ཙི་ནི་ལུ་ཞག་ཁུག་པ་ལ་ནུ་དེ་ད་ཡ། ཁ་ཅིག་ཁྱོད་འདྲ་ཟ་ཟ་ལི་ལེ་ཁ་ནི་རྡོག་རྡོག་ལུ་ར་ཡ་ཁུག་པ་འགྲོ་གི། ཁ་མོག་མོག་ག་ལུ་བས་ཁྱོད། མོག་མོག་ལུ་བས། འདི་ཁོའི་ནི་ནི་ཟོས་ད། འོ་ན་འདུ། ཁྱོད་སྣང་བ་ཡོད་བཏང་མེད། ཁྱོད་སྣང་བ་ཡོད་བཏང་མེད། ཀོ་ཅི་ད་ཇིན་ཇར་རེ་ཉན་པ་འདུ་ཡིན། མི་ལ་ཅི་ག་ཅི་འདུག་ད། ཁྱོད་པྲེང་ཆི་ཤིང་མི་འདུག་ད་ཚོ་ར། ཨ་དེ་མ་ཐོན་ཡིན་ཁོ་ཚོ་འདི་ཁ་ཤ་ཡིན་པ་ཞིག་ཅན་ཤ་ཚོ་གི། ཁྱེད་ད་དུང་མེད་ཨ། ཨ་མེད་ད་ཚོ་སྐྱིད་ཀྱི་མ་ཤི་མེད། ཁོ་ཇི་ཧོ་ཡོད་མ་རེད། མ་རེད་འདི་ནས་འགྲོ་འདུག་ཤོད། ཙི་རེད་མ་རེད་ད། ཙབ་ཙབ་བཟོས་ནས་དེ་མོག་མོག་འགྲོ་ཙབ་ཙབ་བཟོས་ནས་ཡོད། ད་ཡག་པོ་ཅིག་ཟ། སྙིང་རྗེ་སྙིང་རྗེ་ནོ། པྲེང་ཕ་བྱེད་པྲེང་ཚུ་བྱེད་དོ། རྒྱུ་འབྲས་གོ་བ་ཟ་ནི། That's called, that's called, ང་ལ་པྲེང་བྱེད་ཀྱི། That is called instant karma ལས་བྱ། ཨ་ཡོ། དེ་སྐར་མ་གཅིག་གོ་མ་སང་གཉིས་པ་ལ། ངས་ས་དེ་ཆ་སྐྱེ་པ་ཡག་པོ། ད་རང་ཡིན་ད་དེ་ང་འདི་ཉིན་མོ་ཁ་ལག་ཟ་རེད་མོ་ངོ་བ་ཅི་རེད། Blind challenge རུ་ཆུ་བོ་སུམ་ཟེར་ཡང་ཁག་པོ་འདུག་མི་མང་པོ་འདུག་དུས་ཚོད་དེ་འདི་ལ། Next time ཡིན་ད། ད་སྐྱིད་ཤོར་ད། མི་ད་ཚོ། ད་པྲེང་བྱེད་ག་ཕྱིན་པ་ཡ། ཚུར་པྲེང་བྱེད། ང་རང་ཅང་ཤོད་ཞིག་ད་ས་མ་འདི་ལ། དེ་གཉིས་པ་ད་རིང་ཕོག་ཆ་གཉིས་པ་ལ། ང་ཞིག་ལ་ལེན་མཁན་ཅིག་ག་ཅིག་ར་བླུག་མཁན་ཅིག་ག་ཅིག་ཚོ་ར་ཚུར་བླུག་ཡ་ཅག་ངས་ད་ཡིན་ཐ་མ་ཁོ་ཚེ་ར་ཁྱོད་ཅི་གོ་སུམ་ས་ཁོ་ཟ་ས་ཡ་ཅེ་མི་འདུག་ར་ཡ་ཅེ་ཤོར་བ་ཡ། ལགས་དེ་དུས་དུ་ནི་ཡ་དེ་ཡ་ཕོན་ལས་ཅོ་སྐད་ཀྱི་ཚ་ཚ། དེ་ཟ་ར་ཕོན་ཟ་དགོས་ར། ཨོ་དེ་ནི་བུ་ཆུང་ནོར་བུ་ལགས་ཀྱི་ད་ལྟ་བརྙན་ཐུང་ཟེར་མཁན་ཆ་ཚང་གི་སབ་སི་ཀ་རའིབ་དང་དགའ་རྟགས་དེ་ཡིན་གཅིག་རྒྱག་རོགས་གནང་། དགའ་སྐྱིད་སྒྲོལ་མ་རེད་སབ་སི་ཀ་རའིབ་བྱེད་པ་ལ། ཨོ་ཡི་དེ་ལ། Hey, that's pretty good. ལགས་སོ་དེ། ཁ་ཤས་དེ་ན་སབ་སི་ཀ་རའིབ་བྱེད་པ་དང་ལའིཀ་བྱེད་ལ་ཀ་ཅི་ཞུ་ཞུ་དང་ཚང་མ་ཚང་མ་གཅིག་པ་རེད་པ་ད་ཕ་ལ་སཔོར་ཊི་བྱེད་འགྲོ་ཡ་ར། ཨོ་དེ་ལགས་སོ། ཅི་དེ་རྒྱ་རྒྱ་རྒྱ་དུ་སོ། ཨ་ཡོ་ཡི་ཆོ། ད་རང་ཡིན་ཚང་མ་ལ་bye bye. See you next video.